ད་རེས་ཉེ་ཆར་རེས་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཌེ་ལི་ཝེར་མངའ་སྡེའི་ནང་ལ་ཁོང་རང་སྐུ་སྒེར་གྱི་གཟིམ་ཁང་དུ། རྒྱལ་ཁབ་ཞི་འགྲན་གྱི་མཐུན་ཚོགས་འདིའི་དབུ་ཁྲིད་རྣམ་པ་དང་ལྷན་འཛོམས་གནང་སྟེ། འཛམ་གླིང་གི་ཁྱོན་བསྡོམས་མི་འབོར་གྱི་ཕྱེད་ཀ་ལྷག་ཙམ་དང་། དེའི་དཔལ་འབྱོར་གྱི་གསུམ་ཆ་གཉིས་ལྷག་ཙམ་ཞིག་བདག་གཉེར་བྱེད་པའི་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གཞི་རྒྱ་ཆེན་པོ་འདི་ཡིས་གདོང་ལེན་བྱེད་བཞིན་པའི་གནད་དོན་ཁག་གི་ཆེད་དུ་ཐུན་མོང་མ་འོངས་ཞི་བདེའི་འཆར་སྣང་ཞིག་གི་སྐོར་ལ་བཀའ་མོལ་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་མངའ་ཁུལ་གྱི་རྒྱ་མཚོའི་བདེ་འཇགས་ཀྱི་ནུས་ཤུགས་ཇེ་ཆེར་གཏོང་རྒྱུ་ཐེ་བའི་རྒྱ་ནག་གི་མཚོ་ཐོག་ཏུ་བྱ་སྤྱོད་ཁག་ལ་ཤུགས་རྐྱེན་བྱེད་པའི་ལས་དོན་ཁག་ཅིག་ཀྱང་གསལ་བསྒྲགས་གནང་ཡོད་པ་རེད། We're announcing a series of ང་ཚོས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་འདིའི་ཆེད་དུ་བཟང་ཕྱོགས་ཀྱི་ཤུགས་རྐྱེན་བྱེད་ཐུབ་པའི་ལས་དོན་འཆར་གཞི་ཁག་ཅིག་གསལ་བསྒྲགས་བྱས་ཡོད་པའི་ཁོངས་སུ། ང་ཚོའི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་སོ་སོའི་མཚོ་ཐོག་མངའ་ཁུལ་གྱི་ནང་ལ་གནས་ཚུལ་ཇི་བྱུང་ཤེས་རྟོགས་ཡོང་ཐབས་སུ། རྒྱ་མཚོའི་འཕྲུལ་ལས་རིག་རྩལ་གསར་པ་ཁག་མཁོ་སྤྲོད་བྱ་རྒྱུ་དང་། མཚོ་ཁ་སྐོར་སྲུང་ལས་དོན་གྱི་ནང་ལ་ཕན་ཚུན་མཉམ་འབྲེལ་བྱ་རྒྱུ་སོགས་ཡོད། ཨོ་སི་ཀྲི་ལི་ཡའི་དབུ་ཁྲིད་ཀྱིས། ལྟ་ཚུལ་མཐུན་པའི་དམངས་གཙོའི་རྒྱལ་ཁབ་ཁག་གིས་ལས་དོན་མཉམ་འབྲེལ་བྱ་རྒྱུ་འདི་ལ་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད་ཅེས་གསུངས་ཡོད་པ་རེད། ང་ཚོས་རྒྱལ་ཁབ་ཀྱི་རྒྱལ་སྲིད་མངའ་དབང་གལ་ཆེར་ངོས་འཛིན་དང་བདེ་འཇགས་བརྟན་ལྷིང་གི་དོན་དུ་ལས་དོན་རྩོད་སྒྲུབ་བྱེད་རྒྱུ་དང་། ང་ཚོའི་མངའ་ཁུལ་འདིའི་ནང་ལ་ཐུན་མོང་གི་དཔལ་འབྱོར་དར་རྒྱས་བཅས་གལ་ཆེར་ངོས་འཛིན་བྱེད་ཀྱི་ཡོད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་གར་ཞི་བདེ་རྒྱ་མཚོའི་རྒྱལ་ཁབ་ཀྱི་མཐུན་ཚོགས་འདི་ནི་ཁོང་རང་གི་སྲིད་འཛིན་ལས་དུས་ཀྱི་ནང་ལ་བྱས་རྗེས་གལ་ཆེན་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། འདི་ནི་རྒྱལ་ཁབ་ཞི་འགྲན་གྱི་མཐུན་ཚོགས་འདི་མངའ་ཁུལ་གྱི་ནང་ལ་འགོ་ཁྲིད་ཀྱི་གནས་རིམ་ཞིག་ཏུ་གོང་མཐོར་གཏོང་རྒྱུར་དམིགས་པའི་རྒྱ་གར་ཞི་བདེ་རྒྱ་མཚོའི་ཐོག་ལ་བདེ་འཇགས་འཐབ་ཇུས་ཀྱི་སྙིང་དོན་ཞིག་རེད། སྲིད་འཛིན་ཇོ་བྷའི་ཌེན་གཞུང་གི་ལས་དུས་ཀྱི་ནང་ལ། རྒྱལ་ཁབ་བཞིའི་ཆེས་མཐོའི་དབུ་ཁྲིད་རྣམ་པ་ལོ་ལྟར་ལྷན་འཛོམས་གནང་པ་འདི་ནི་དགེ་མཚན་ལྡན་པའི་བྱས་རྗེས་ཤིག་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་དུ། སྟོབས་ཤུགས་ཅན་གྱི་རྒྱལ་ཁབ་བཞིའི་དབུ་ཁྲིད་རྣམས་ཀྱིས་ཚོགས་འདུ་འདི་དང་སྟབས་བསྟུན་ནས་སྐུ་སྒེར་གྱི་ཐོག་ནས་རྒྱ་ནག་གི་སྟོབས་ཤུགས་ཇེ་ཆེར་འགྲོ་ཚུལ་གྱི་ཐོག་ལ་ཐུན་མོང་གི་བློ་འཚབ་བྱེད་ཡུལ་གྱི་སྐོར་ལ་ཡང་བཀའ་གྲོས་གནང་གི་ཡོད་པ་རེད། The question is, you know, as གནད་དོན་གཙོ་བོ་དེ་ནི་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འགྲན་བསྡུར་དང་ཁ་གཏད་འགྲན་རྩོད་དེ་དག་གི་འགྱུར་འགྲོས་ལ་གཞིགས་ནས། མཐུན་ཚོགས་འདིའི་གྲོས་བསྡུར་གྱི་གནད་དོན་ཁག་གི་ཐོག་ལ་ཤུགས་རྐྱེན་ཇི་ཡོང་དེ་དང་། དེ་དང་ཕྱོགས་མཚུངས་རྒྱ་ནག་གི་དཔལ་འབྱོར་སླར་གསོ་དང་བསྟུན་ནས་བཙན་ཤུགས་ཇེ་ཆེར་ཕྱིན་ཚེ། དེའི་སྐབས་དང་བསྟུན་ནས་གྲོས་མོལ་བྱ་རྒྱུའི་གཞི་རྟེན་མི་འདྲ་བ་ཡང་ཡོང་ངེས་རེད། མཐའ་དོན་དུ་སྲིད་འཛིན་ཇོ་བྷའི་ཌེན་གྱི་ལས་དུས་ཀྱི་ནང་ལ་དབུ་ཁྲིད་རྣམ་པའི་ལྷན་འཛོམས་མཐའ་མ་འདིའི་ཐོག་གནད་དོན་འདི་དག་ནན་བརྗོད་གནང་ཡོད་པ་དང་། རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པ་ནི་འགྲོ་འོང་གི་འགྱུར་བ་འགྲོ་སྲིད་ཀྱང་། རྒྱལ་ཁབ་ཞི་འགྲན་གྱི་མཐུན་ཚོགས་འདི་ནི་ཡུན་རིང་རྒྱུན་མཐུད་གནས་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།